ཨོ་ལགས་སོ། ད་དེ་སྦེལ་ཇམ་ས་གནས་ལ་ཡ་ང་ཚོའི་དང་བླངས་ཨ་ནི་ཇོ་ལགས་མིག་དམར་ལགས། ས་གནས་སྦེལ་ཀོབ་གནས་བཞུགས་ཇོ་ལགས་མིག་དམར་ལགས་དང་ང་ཚོའི་ཨ་ཁུ་བུ་ཕྲུག་ཁོ་རང་གཉིས་ཀྱིས་འདུག་སེ་ངོ་རྒོལ་གནང་བྱས། ད་བདུན་ཕྲག་འཆར་ཅན་ལ་ཡ་ད་ལྟ་ད་ཀོ་བིད་19་གི་ན་ཚ་འདི་ཏོག་དབྱིབས་ནད་པའི་ན་ཚ་ཤུགས་ཆེན་པོ་འདི་འདྲས་ཅིག་ཡོད་ནའི་ལས་དེ་ལ་མ་འཛེམས་པ་བྱས། གནམ་གཤིས་གྲང་ངར་འདི་འདྲས་ལ་ཡང་མ་འཛེམས་པ་བྱས་བྱས་འདུག་སེ་ཞུས་ཡོད་རེད། འདི་ཐོག་མར་འབྱུང་ཁུངས་འདི་ཨ་ནི་མིག་དམར་ལགས་ཀྱིས་འདུག་སེ་བྱས་བོད་རིགས་དོན་གཅོད་ལ་བཀའ་གནང་། དོན་གཅོད་ནས་འདུག་སེ་བོད་རིགས་ཚོགས་པ་གནང་དགོས་རེད་ཟེར་བོད་རིགས་ཚོགས་པས་འདུག་སེ་ཞུས། ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ICT་ཝན་སེན་ལགས་དང་མེ་ལི་ནི་ལགས་གཉིས་ལ་ཡང་ཞུས་ནས་ཆོག་མཆན་དུ་འདུག་སེ་བྱས་རག་པ་རེད། ཆོག་མཆན་རག་ནས་ཨ་ནི་མུ་མཐུད་ནས་འདུག་སེ་བྱས་ཨ་ནི་འགྲོ་བསྡད་པ་ཞིག་རེད་ཞུ་ཡ་ཡིན། ད་དང་པོ་ཁོ་རང་ཚོ་གིས་འདུག་སེ་གནང་དགོས་པའི་གི་དོན་ཚན་ལྔ་ཅན་ཞིག་ཡོད་རེད། དོན་ཚན་ལྔ་ཅན་དེ་འདུག་སེ་རེད། ཨོ་ད་དེ་རེད་རེད། ད་དེ་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་རེད་ཤག་ཞུ་ཡ། རྒྱ་མིའི་གཞུང་ཚབ་སྦེལ་ཇམ་ས་གནས། ལགས་སོ། ཨ་ནི་མིག་དམར་ལགས། མིག་དམར་ལགས་ཁྱེད་རང་གིས་དགོངས་ཚུལ་ཐུང་ཐུང་ཞིག་གསུང་རོགས་གནང་དང་། ད་ངའི་དགོངས་ཚུལ་དེ་གང་ཡིན་ཟེར་ན། ད་ད་ལྟ་དུས་ཚོད་དེ་ལ་ཡ་གོ་སྐབས་ཡག་པོ་ཅིག་མཐོང་བའི་ཐོག་ནས་ཡ་ཨ་ནི་ཅིག་སོ་སོའི་རང་གིས་ཅིག་དེ་འདྲ་བསྡད་མ་བསྡད་པ་བྱས་རེད་བ། དེ་ཡིན་དུས་ཙང་ད་བོད་ནང་ལ་ཡ་དཀའ་ངལ་ཞེ་པོ་ཅིག་ཡོད་རེད། དངོས་གནས་ཁོ་རང་གདུག་རྩུབ་ཅིག་གཟུགས་པོ་མེད་པ་ནས་ཁ་ནས་ཡ་དུ་བ་ཐོན་མ་བཅུག་དེ་འདྲས་ཀྱི་གནས་ཚུལ་ཅིག་ཡོད་རེད། དེ་ཡིན་དུས་ཙང་ང་རང་ཚོ་བོད་མི་མི་རེ་ངོ་རེ་ཚང་མས་དངོས་གནས་འདི་ཐོག་ལ་ཡ་ཆ་ཤས་ལེན་རེད་བ། ཡིན་ནའི་དེ་ལ་ང་ཚོ་སྲོག་གི་འགྲོ་གྲོན་དེ་འདྲ་གང་གས་བཏང་དགོས་མ་རེད། ད་བོད་ནང་ལ་ཡིན་ན་དཀོན་མཆོག་གསུམ་ད་སྡིག་པ་སྐད་རྒྱབ་པ་རེད་ཅེ་ན། ད་རེས་དེ་སང་ཉིན་ཡང་ལངས་ཡ་ཡོད་མེད་དེའི་གནས་ཚུལ་ཡོད་རེད་བ། ད་དེ་འདྲས་དེ་འདྲ་ཙང་དེ་ལ་ཡ་དེ་འདྲས་དཀའ་ངལ་གང་གས་མི་འདུག་བ། ཧ་ལས་ན་ཆར་པས་ཏིས་སུ་འབབ་ཡོང་། དེ་འདྲས་དཀའ་ངལ་མི་འདུག་དེ་ཡིན་དུས་ཙང་བོད་མི་མི་རེ་ངོ་རེ་ཚང་མ་ལུང་པ་ག་བ་ཡོད་པ་རེད་ཅེ་ན་ཚང་མས་ཡ་དེའི་ཐོག་ལ་ཡ་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། གལ་ཆེ་ཤོས་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་འདུག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་བཀའ་དགོངས་རྩི་བཞིན་སྒྲུབ་པ་དེ་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ལགས་སོ། མིག་དམར་ལགས་ཐུགས་རྗེ་ཆེ། ཨ་ནི་ལགས་སོ། འདི་ནས་ཨ་ཁུ་བུ་ཕྲུག་ལགས་ཅིག་གསུང་ན་ཡོད་པས། ད་གཞན་པ་ག་བཤད་ཡ་སུ་ཅི་མི་འདུག་ད་ལགས་སོ། ད་ཨ་ཁུ་བུ་ཕྲུག་ལགས་ཁྱེད་རང་རྦད་སྙུང་གཞི་ཞེ་པོ་བཞེས་ཡོད་གསུངས་འདུག་བ། ད་འདི་རྩ་བ་ཉིད་ནས་མ་འཛེམས་པ་ཅིག་འདུག་ཅེས་མིག་དམར་ལགས་ཕྱག་རོགས་ཕེབས་འདུག་བ། འདི་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ཁྱེད་རང་གཉིས་ཆར་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ཨ་ནི་ཨ་ཁུ་བུ་ཕྲུག་ལགས་ཅིག་གསུང་ཡས་ན། ཡིན་དང་ཡིན། ཁོ་བོད་མི་ས་ཡ་དྲུག་གི་དོན་དག་ལ་ཡ་ཁོས་དཀའ་ལས་བརྒྱབ་ཙང་བོད་པ་ཉར་བསྡད་ན་འགྲིག་གི་མ་རེད་པ། ཁོ་གཅིག་པུ་མགོ་ལ་གཡུག་ན་འགྲིག་གི་མ་རེད་པ། ཆོལ་ཁ་ཆོས་ལུགས་ད་ལྟ་མ་ད་ཟེར་ཕྱི་རྒྱལ་མི་སེར་ཆགས་ཟེར་དུས་བོད་པ་སྤྱི་ཚོགས་ནང་ལ་གཏོར་བཤིག་གཏོང་བསྡད་མཁན་དེ་སྦེལ་ཇམ་གི་ནང་ལ་ཡ་བོད་པ་དེ་ག་ཧ་ལས་པ་མཁས་པ་འདུག་བ། དཀའ་ལས་བརྒྱབ་རེད་ཅེས་ཡོང་གི་མི་འདུག་བ། དངོས་ཡོད་ཡོང་དགོས་ཀྱི་རེད། ག་རེ་ཟེར་ན་ང་རང་ཚོ་བོད་མི་ས་ཡ་དྲུག་དཀའ་ལས་བརྒྱབ་དགོས་ཙང་ཁོ་རང་ཚོ་ཁ་ཤས་ཀྱིས་དཔེ་ཟེར་ན་མི་སེར་ཤོག་གི་རག་སོང་ང་སྡིག་ལས་ཡོད་ཟེར་ནས་བསྡད་བསྡད་ན་འགྲིག་གི་མ་རེད་པ། རེད་ཡ། ལགས་རེད། དཔེ་གལ་ཆེན་པོ་རེད། ཚང་མ་ཡོང་དགོས་ཡ་དཔེ་གལ་ཆེན་པོ་རེད། ལགས་རེད། ཁྱོད་རང་ཚོ་ཚོ་རེད་ཧ་གོ་གི་ཡོད་རེད། དེ་ཉི་མ་འདི་ན་ཡོང་དུས་མི་ག་ཚད་ཡོད། ཆུང་མ་ལ་ཡོང་དུས་མི་ག་ཚད་ཡོད། ག་རེ་བྱས་ནས། དཔེ་ཕྱོགས་གཅིག་ནས་ཡང་མི་སེར་མང་པོ་ཆགས་ཚར་ཡོད། དེ་གི་ཅི་ཡང་མང་པོ་མཐོང་གི་འདུག་བ། ལགས་རེད། དེ་ཚོ་སྦེལ་ཇམ་ལ་ལབ་དགོས་ཡ་དཔེ་གལ་རེད། བོད་པའི་སྤྱི་ཚོགས་ནང་ལ་མ་ཕན་པའི་མི་གིས་སྦེལ་ཇམ་གྱི་གཞུང་ལ་ཡ་མི་སེར་མི་དགོས། མི་སེར་ཤོག་ག་རེ་སྤྲད་ན་ཕན་གི་མ་རེད། སྦེལ་ཇམ་ཁོ་རང་ཚོ་བསམ་བློ་གཏོང་དགོས་ཡ་དཔེ་གལ་ཆེན་པོ་རེད། ལགས་སོ། རེད་བ་ཡ། ལགས་རེད། ལུང་པ་ག་བ་བསྡད་ཡིན་ན་ཁོ་རང་ཚོ་དེ་བདེ་སྐྱིད་གསུང་དགོས་རེད་དང་། མི་སེར་ཆགས་ཚར་དུས་བོད་པའི་སྤྱི་ཚོགས་ནང་ལ་སུ་ཡང་སྐྱབས་བཅོལ་ནང་ལ་ཡ་རྙོག་དྲ་བཤད་བསྡད་ན་ང་ཚོ་ལེན་པོ་མཐོང་གི་མེད། དངོས་གནས་མཐོང་གི་མེད། ཨ་ལས་ད་བོད་པའི་སྤྱི་ཚོགས་ནང་ཚུར་ཡོང་རྙོག་དྲ་བཤད་བསྡད་བྱས་དོན་ངོ་མའི་གི་བྱེད་དགོས་ཡ་དེ་མ་བྱས་པ་ནས་དེ་བོད་པའི་རྩ་དོན་དོན་དག་ལ་ཡ་ད། རྒྱབ་སྐྱོར་དེ་མ་བྱས་ཡ་བྱས། བོད་པ་ནང་ལ་གཏོར་བཤིག་གཏོང་ཡ་བཟོ་དུས་ནི་ཕྱི་རྒྱལ་མི་སེར་ཆགས་ཚར་རྒྱུ་འདི་ཆ་རེད་འདུག་བ། ཨོ་ལགས་སོ། རེད་འདུག་བ། དེ་ཁྱོད་རང་གི་ཧ་གོ་འདུག་དེ་ཚོ་དཔེ་འདང་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད། ལགས་སོ། ག་རེ་ཟེར་ན་ཁོ་རང་ཚོ་རྒྱལ་ཁབ་རེད། སྦེལ་ཇམ་ལ་ཡ་ཏིག་ཙམ་ཤ་ཞེན་བཟོ་དགོས་ཀྱི་རེད། མ་ངེད་ཅག་རྒྱལ་ཁབ་ཁ་ཁ་རེད། མི་རིགས་གཅིག་པ་ཡིན་ན་རྒྱལ་ཁབ་ཁ་ཁ་ཆགས་ཚར་རེད། ལགས། དེ་སྤྱི་ཚོགས་ནང་ལ་སུ་ར་རྒྱབ་སྐྱོར་མ་བྱས་པ་ཡིན་ན་ཕར་གཏོར་བཤིག་གཏོང་ནས་འདུག་ང་ཁྱོན་ནས་དགའ་གི་མེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་ལགས། རྒན་པ་ཚོ་ཡིན། འདི་ང་ཚོའི་སྦེལ་ཇམ་བོད་རིགས་ཚོགས་པའི་གི་ཨ་ནི་ད་ཅིག་རྒྱུན་ལས་ད་དུས་དང་རྣམ་པ་ཀུན་ཏུ་བེད་ག་ལ་ཡ་ཕྱག་ལས་དཔེ་མི་སྲིད་ལྷག་བསམ་རྣམ་དག་གནང་མཁན་གྱི་ང་ཚོའི་སྐལ་བཟང་ཆོས་གྲགས་ལགས་དེ་ཕེབས་ཤག་སྐལ་བཟང་ཆོས་གྲགས་ལགས་དེ་ཕེབས་པ་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཅིག་བཀའ་མོལ་ཚིག་ཁ་ཤས་གསུང་ཡ་ཡོད་ན་ང་ཚོ་དེ་རེད། ལགས་སོ། ཆོས་གྲགས་ལགས། ཨ་ནི་ད་དམིགས་བསལ་མང་པོ་ཞུ་ཡ་ཟེར་མཁན་མེད། ཨ་ནི་ཡིན་པས་ན་ད་དེ་རིང་གི་ལས་འགུལ་སྤེལ་བསྡད་མཁན། ཨ་ནི་དམིགས་བསལ་མང་པོ་ཞུ་ཡ་ཟེར་མཁན་མེད་ར། ཡིན་པས་ན་ད་ལྟ་ད་ལས་འགུལ་སྤེལ་བསྡད་མཁན་གྱི་མི་མང་ལ་རེད། ཨ་ནི་དེའི་རོགས་པ་གནང་བསྡད་མཁན་གྱི་ཨ་བུ་ཕྲུག་ལ་རྣམ་པ་གཉིས་ལ་ཨ་ནི་དམིགས་བསལ་གྱི་ད་གི་ཐུགས་རྗེ་ཆེ་ཞུ་ཡ་གི་ཚོར་འདུག་ཁ་སང་སྔོན་མ་ད་མི་མང་ལ་གི་ཐོག་མར་འགོ་ཚུགས་དུས་སྤྱི་ཟླ་9་པ་ལ་བཙུགས་པ་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་ ཨ་ནི་ང་ཚོ་བོད་རིགས་ཚོགས་པའི་གི་མིང་ཐོག་ནས་སོ་སོ་ཡིན་ན་བཅར་ཡག་བྱུང་། ཨ་ནི་དེ་ནས་བྱས་ནས་ད་དེ་རིང་ཡང་ཐེངས་མ་གཅིག་བཅར་ཡག་དེ་འདྲ་བྱུང་། ཨ་ནི་དེ་བྱེད་དུས་ཙམ་པ་ལ་ད་དེ་རིང་ཡིན་ན་གནམ་གཤིས་དེ་འདྲའི་ཆར་པ་གཏོང་བསྡད་ཀྱི་འདུག་ཨ་ནི་ཡིན་ན་ཡང་ཁོ་གཉིས་ཨེ་འདྲ་བྱས་ནས་ག་རེ་ལབ་དགོས། ད་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སེམས་ཤུགས་བརྒྱབ་ནས་ཨེ་འདྲ་གནང་བསྡད་དུས་ཙམ་པ་ལ། ཨ་ནི་ཁོ་གཉིས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནས་ཅིག་སྦེལ་ཇམ་ལ་ཡོད་ཅོག་གི་ད་བོད་པ་ང་ཚོ་དཔེ་མི་མང་པོ་ཡོད་གསུང་གི་ཡོད་རེད། 4000 5000 6000 གསུང་གི་ཡོད་རེད། ཡིན་པ་ཡིན་ན་ད་ཅིག་འདི་འདྲའི་གི་ལས་འགུལ་སྤེལ་ཡག་དང་། གནད་དོན་གལ་ཆེ་ས་ཐུག་དུས་ཙམ་པ་ལ་ཉུང་ཉུང་མ་གཏོགས་དེ་མཐོང་ཡག་སྐྱེ་མི་འདུག་དེ་བྱེད་དུས་ཙམ་པ་ལ་ནི་མ་འོངས་པ་ཡིན་པ་ཡིན་ན་ཅིག་ཏོག་ཙམ་མི་མང་ངོས་ནས་ཅིག་སོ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 འི་ངོས་ནས་ཤུགས་རྒྱག་ཡག་དེ་འོ་གལ་ཆེན་པོ་འདྲ་ཅིག་འོ་མཐོང་གི་འདུག་ཨ་ནི་དེ་འདྲའི་འབོད་སྐུལ་ཞུ་ཡག་ཡིན། ལགས་སོ། དེ་ནས་ད་སྤྱིར་བཏང་གི་འདི་ལས་འགུལ་འདི་ཐོག་མར་འགོ་བཙུགས་པ་ནས་ད་སྤྱི་ཟླ་9་པ་ནས་བཙུགས་པ་རེད། འདི་བྱུང་རིམ་འདྲ་བོ་བྱས་པ་ཡིན་ན། ཐོག་མར་ད་ལྟ་ནོར་མ་ལ་ཁོ་རང་གིས་དོན་གཅོད་ལས་ཁུངས་ལ་ཞུ་ཡིག་བྱས། ཨ་ནི་དོན་གཅོད་ལས་ཁུངས་ནས་བོད་རིགས་ཚོགས་པ་ལ་བཀའ་གནང་བྱས། བོད་རིགས་ཚོགས་པས་ཀྱིས་ཨ་ནི་ICT་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཨ་ནི་རེ་བ་ཞུས་བྱས་ནས་འདི་འདྲ་བྱས་ནས་ད་ཆོག་མཆན་དང་ཞུ་ཡག་དང་ཨ་ནི་གོ་སྒྲིག་བྱེད་ཡག་ཚང་མ་ང་ཚོ་འདི་འདྲ་བྱས་བསྡད་ཀྱི་ཡོད་རེད། ཐོག་མ་ཡིན་པ་ཡིན་ན་ད་བོད་རིགས་ཚོགས་པའི་ངོས་ནས་ཟེར་ན་རེད། ང་ཚོ་རྒྱུན་ལས་ངོས་ནས་འདི་འདྲ་བྱས་ནས་འགོ་བཙུགས་དུས་ཙམ་པ་ལ་འདི་ལ་ང་ཚོ་རྒྱུན་ལས་ཁག་ཅིག་ཕེབས་བྱས་ནས་ནི་འདི་འདྲ་བྱུང་འགོ་འཛུགས་ཞུ་རྒྱུ་དེ་འདྲ་ཆགས་བསྡད་ཀྱི་ཡོད། དེ་རིང་ཡང་ཨ་ནི་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལྟ་ཅིག་ད་གསར་འགྱུར་ཁག་ལ་སྤྲད་ཡག་ཟེར་ན་རེད། ད་ཅིག་བོད་དོན་ཞུ་གཏུག་ཟེར་ན་རེད། ད་དེ་འདྲའི་ཐོག་ལ་ཁྱབ་བསྒྲགས་བྱེད་ཡག་གི་དེ་འདྲ་ཅིག་བཟོ་ཡི་ཡིན་ཟེར་ནས་དེ་འདྲ་ཅིག་བཀའ་གནང་བ་རེད། དེའི་ཐོག་ལ་ཡང་ང་ཚོ་བོད་རིགས་ཚོགས་པའི་གི་རྒྱུན་ལས་ཀྱི་མིང་ཐོག་ནས་ད་ཚོགས་གཙོ་ལ་ཕེབས་ཡོད་རེད། ཨ་ནི་ང་རང་ཡིན་ན་དེ་རིང་བཅར་ཡག་བྱུང་། ཐུགས་རྗེ་ཆེ། ད་དེ་མ་གཏོགས་དམིགས་བསལ་ཞུ་ལགས་སོ། ཐུགས་རྗེ་ཆེ། རེད་རེད། འདི་ཁོ་རང་ཚོས་ད་གནང་བཞིན་པ་དེ་ད་འདི་རེད། འདི་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ད་ཐུགས་རྗེ་མཐུན་འགྱུར་རོགས་རམ་ཞུ་ཞུ་གི་ཐུབ་ཐུབ་ཡ་ཡོད་མ་རེད། ད་འདི་གི་ད་རྒྱང་བསྒྲགས་འདི་གས་བཟོས་གནང་བ་རེད། ཕ་གིར་འགྲོ་བའི་རྒྱལ་དར་ཡོང་རྒྱུ་དང་། ཁོ་རང་གི་སྡིངས་ཆའི་རྔ་ཆེན་རེད། དེ་ག་ཚང་མ་དེ་ཞིག་ལ་ཕུལ་དགོས་ཆགས་ཡོད་རེད་ཟེར་ནས། ལགས་སོ། Je vois qu'il y a la traduction en simultané. Et du coup, ils ne regardaient pas trop la caméra et c'est un peu, il aurait mieux valu que tu poses la question, qu'on se mette sur le côté, il répond en te regardant dans les yeux et voilà. Tu vas peut-être avoir un petit peu de mal à monter, mais ད་ངའི་བསམ་ཚུལ་ལ་ཡ་འདུག་བྱས་ནས་ཡག་པོ་འདུག་བསམ་གྱི་འདུག་ང་རང་ཚོའི་བོད་པ་ཚོའི་ངོས་ནས་ཅིག་བཀའ་མོལ་གནང་བྱས། ད་དེ་འདྲས་ཀྱི་ལས་འགུལ་སྤེལ་གནང་མཁན་ཚོ་ལ་ཡ་མཚམས་མཚམས་རྒྱབ་སྐྱོར་གནང་བྱས་ཕེབས་པ་ཡིན་ན་ཡག་པོ་འདུག་ཡིན་ནའི་མང་པོ་ཅིག་ཕེབས་པ་ཡིན་ན་ཡང་ཡག་པོ་མི་འདུག་ཡང་དེ་ལ་ཡ་མི་གཅིག་གིས་ཆོག་མཆན་མི་ཞུ་མེད་དུས་ཙམ་པ་བྱུང་བ་ཡིན་ན་མི་གཅིག་གཉིས་ཅིག་འདུག་ཡོང་བྱས་ཡང་ཅིག་ཇ་ཚ་པོ་འདྲ་པོ་འདྲ་ད་དེ་ལས་གནང་བ་ཡིན་ན་ཡག་པོ་འདུག་ད་འདི་ངས་སྦེལ་ཇམ་གཅིག་པོ་ཞུ་མེད། འཛམ་གླིང་ཁྱོན་ཡོངས་ལ་ཡ་འདི་གནང་ན་ཡག་པོ་འདུག་ཞེས་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། Des passages où il parle, des passages où il... Et comme ça, ça fait pas trop interview. Yeah, can I ask you, may I know your name, please? So my name is Vincent Metten. Yeah, and where you working for? I'm working for the International Campaign for Tibet here in Brussels. Thank you very much, sir. Welcome. Then I knew that, is that right, that this project has been successful under the ICT from Belgium's guides? Well, it's a request from the Tibetan side. So we are supporting what the Tibetan would like to do. So to ask her to try to organize a protest here in front of Chinese embassy every Wednesday. So we have been discussing with the police and with, you know, the mayor's office also to be able to organize this. So there has been some discussion. At the end, there was an agreement that this protest can go on. And I think that, so every Wednesday we have this solo protest from Tibetans coming here. Now there are two people. And I think it's very clear, very courageous from them also. And so ICT is assisting the Tibetans who are, you know, the leaders here. And then my colleague, Melanie la, good morning. So, and how do you think about this protest? Well, I think Mingma is very brave to come here every two Wednesday to protest, to show the thing of the struggle of the Tibetan people. It's very good of him to support, and we are happy also to support this initiative. Okay. So, on behalf of Tibetan community in Belgium, I would like to thank you and Vincent la and Melanie la, the ICT active member. Thank you very much. Thank you very much for helping us till now, and we hope that you will support for us in future too. Thank you. Thank you. Okay. Okay, thank you very much. Thank you very much.